འཇམ་དབྱངས་ལགས་བཀྲ་ཤིས་བདེ་ལེགས། ད་ལྟའི་ཆར་ལ་རྒྱ་གར་ཁོ་རང་ནང་ལོགས་ལ་རླངས་རྫས་དཀོན་དུ་འགྲོ་ཡི་ཡོད་པ་དང་། འདི་ལ་བརྟེན་བྱས་ཡང་རླངས་རྫས་རག་གི་མེད་པ་གི་དཀའ་ངལ་དེ་འདྲ་མང་པོ་འཕྲད་པའི་གི་གནས་ཚུལ་དེ་འདྲ་གོ་གི་འདུག་དེ་འདྲ་ཡིན་དུས་སྐབས་ལ་ད་ལྟ་གི་གནས་སྟངས་འདི་ག་འདྲས་འདྲ་ཞིག་ཆགས་བསྡད་ཡོད་ན། ད་ལྟ་རྡོ་ཞུན་རླངས་རྫས་ཀྱི་ད་ལྟ་དཔེ་བཞག་ན་པུ་རི་འདྲ་བོ་ཆ་བཞག་ན་ད་ལྟའི་ཆ་ལ་དཀའ་ངལ་ཅིག་རྒྱ་གར་ནང་འཕྲད་ཀྱི་འདུག་ད་འདི་འཕྲད་ཀྱི་ག་འདྲས་འཕྲད་པའི་སྤྱི་བཏང་རྒྱབ་ལྗོངས་རྣམ་པ་ཚོ་ཆུ་ཅིག་ཞུ་ན། དཔེ་བཞག་ན་རྒྱ་གར་འདྲ་བོ་ཆ་བཞག་ན་སྣུམ་རིགས་འདི་བརྒྱ་ཆ་90་ཅིག་ཕྱི་རྒྱལ་ཁབ་ནས་ཉོ་བསྡད་པ་ཆགས་ཀྱི་འདུག་ཕྱི་རྒྱལ་ཁབ་ནས་ཅ་ལག་ཉོས་ཏེ་སོ་སོ་རང་གིས་ཐོན་སྐྱེད་བྱས་མི་འདུག་དེ་སོང་ཙང་ད་ལྟ་སོ་སོ་གི་ལས་ཀ་བྱེད་པའི་ཉམས་མྱོང་ནང་ལ་ལོ་5་དང་6་ནང་ཁུལ་ལ་རྟག་པར་ཤོག་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་དཔེ་བཞག་ན་མཚམས་རེ་དམག་ཤོར་ནས་དཀའ་ངལ་ཐོན་པ་དང་། མཚམས་རེ་ཌོ་ལར་གྱི་གོང་ཆེ་བ་ཆགས་པ་དང་། མཚམས་རེ་ཡང་གཅིག་གི་ལུང་པ་གཉིས་ཀྱི་འཆམ་མཐུན་མ་མཐུན་པ་དང་། དེ་འདྲའི་གི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་དཔེ་བཞག་ན་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་ནི་མང་ཆེ་ད་ལྟ་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ང་ཚོ་ད་ལྟ་སྣུམ་འདི་མང་ཆེ་ད་ལྟ་ཁ་ཆེ་ལུང་པ་ནས་ཚུར་ཡོང་དུས་དེ་གི་ལམ་ཁ་འདི་བཀག་ནས་ཨི་རན་དང་ཁོ་གཉིས་དམག་ཤོར་ནས་བཀག་གི་ཡིན་དུས། ཨི་རན་གྱིས་བཀག་པ་ཡིན་དུས་དེ་ལམ་ཁ་ནས་སྣུམ་ཡོང་མ་ཐུབ་པའི་རྐྱེན་ད་ལྟ་དཀའ་ངལ་འཕྲད་བསྡད་པ་ཤག་དེ་ལ་ད་ལྟ་རྒྱ་གར་དབུས་གཞུང་ནས་ཐབས་ཤེས་མང་པོ་ཞིག་གནང་གི་འདུག་དཔེ་བཞག་ན་སྔོན་མ་འདྲ་བོ་ཆ་བཞག་ན་ཉི་མ་14་གི་གེ་སི་ཕུ་ལྗང་ཡ་དེ་ལ་ད་ལྟ་ཉི་མ་25་བཟོས་ཤག་གྲོང་གསེབ་འདྲ་བོ་ཆ་བཞག་ན་ནི་ཉི་མ་45་མ་གཏོགས་ལ་གེ་སི་ཕུ་ལྗང་ཡ་མེད་པར་བཟོས་ཤག་དེ་དང་གཅིག་བྱས། དེ་ནི་ད་ལྟ་ང་ཚོ་ཨེ་ཇེན་སི་ཁ་ཤས་ཁ་ཤས་ལ་ནམ་རྒྱུན་དཔེ་བྱས་ན་ཁ་ཤས་ལ་ལོ་ཊྲག་འདྲ་བོ་ཆ་བཞག་ན་ཊྲག་25་30་རག་ཡོད་ན་དེ་ཚོ་ལ་ཊྲག་15་འདྲ་བོ་སྤྲད་ཀྱི་འདུག་ཁ་ཤས་ལ་ཊྲག་དེ་འདྲ་དཔེ་བྱས་ན་ང་ཚོ་འདྲ་བོ་ཆ་བཞག་ན་ཊྲག་བརྒྱད་ཟླ་བ་གཅིག་ལ་བརྒྱད་རག་གི་རེད། དེ་ལ་ང་ཚོ་ལ་ག་འདྲ་ཟེར་ན་ཊྲག་དེ་འདྲ་བཞི་འདྲ་བོ་སྤྲད་ཀྱི་འདུག་དཔེ་བྱས་ན་རྣམ་པ་ཚོ་འདྲ་བོ་ཞུས་ན་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་དེ་ལ་རྡོ་ཞུན་རླངས་རྫས་ལས་ཁང་དེ་སྔོན་མ་80་ནང་ལ་དེ་ལ་གེ་སི་གི་སྤྱི་བཏང་དཀའ་ངལ་ཤུགས་ཆེན་པོ་ཞེ་པོ་འཕྲད་ཡོད་ས་རེད། དེའི་སྐབས་ལ་ད་ལྟ་གོང་ས་མཆོག་ད་ལྟ་རྒྱ་གར་དབུས་སྣུམ་ལས་ཁུངས་ལ་ཐེངས་མ་མཇལ་འཕྲད་གནང་ཤག་དེ་འདྲའི་དེ་བའི་སྐབས་ལ་དམིགས་བསལ་གྱིས་ང་ཚོ་ལ་གསོལ་རས་གནང་བྱས་ནས་ལའི་སེན་སི་དེ་ང་ཚོ་ལ་བོད་པ་རང་ལ་ད་ལྟ་གནང་བ་ཅིག་རེད་ཤག་དེ་འདྲ་བོ་ཆ་བཞག་ན་ད་ལྟ་ང་ཚོ་ལའི་སེན་སི་འདྲ་བོ་བྱས་ན་བོད་མི་བདེ་དོན་ཚོགས་པ་ད་ལྟ་ཀྲོ་སི་གེ་སི་བ་ལ་དཔལ་འབྱོར་ལས་ཁུངས་བ་ལ་དེ་ལ་དམིགས་བསལ་གྱི་ལའི་སེན་སི་རག་པ་ཅིག་91་ནས་ད་ལྟ་མུ་མཐུད་ད་ལྟ་བར་དུ་འདུག་ང་ཚོ་འདུག་ལའི་སེན་སི་དེ་མུ་མཐུད་ནས་འགྲོ་བྱས་མི་མང་ལ་འདུག་གནང་བ་ཞིག་དཔེ་བཞག་ན་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ནི་ད་ལྟའི་ཆ་ལ་ཊྲག་བརྒྱད་ཡོད་དུས་ག་དུས་བཞི་འདྲ་བོ་ཅིག་རག་ཡ་རེ་བ་བྱེད་ཀྱི་ཡོད། བཞིའི་ནང་ལ་ང་ཚོ་གི་བགོ་འགྲེམས་ཡག་པོ་བྱས་ན་ང་ཚོ་ལ་ད་དཀའ་ངལ་ཧ་ལམ་འདི་ད་ལྟ་དཔེ་ཤུགས་ཆེན་པོ་དེ་འདྲ་ངས་འཕྲད་ཀྱི་མ་རེད་བསམ་གྱི་འདུག་གཏན་དུ་རྒྱ་གར་ནང་ལ་གེ་སི་མ་རག་པ་འདྲ་བོ་ཆགས་པ་ན་དེ་ཁོ་གནས་ཚུལ་ཁག་ཁག་རེད་བ་ལ། དེ་མ་གཏོགས་སྤྱིར་བཏང་འདི་འདྲ་ཡིན་ན་ཡང་རྒྱ་གར་དབུས་གཞུང་གིས་ཁོ་རྒྱ་གར་མི་འབོར་མང་པོ་ཅིག་ཀ་རོར་མང་པོ་ཅིག་ལྟ་དུས་ག་དུས་ཁོ་རང་བཞིན་གྱི་ཐབས་ཤེས་འཚོལ་འགྲོ་གི་རེད་བསམ་གྱི་འདུག་འདི་འདྲ་ཡང་འདི་འདྲ་དཀའ་ངལ་མུ་མཐུད་ནས་ངས་ཆགས་ཀྱི་མ་རེད་བསམ་གྱི་འདུག་ལ། སྤྱིར་བཏང་ད་ལྟའི་ཆ་ལ་དམིགས་བསལ་བཀར་ནས་འདི་གནས་སྟངས་ཀྱི་ད་ཆེད་དུ་ལ་ད་ལྟ་ཐབས་ཤེས་ཅིག་བཏང་བ་རེད་ཤག་ཡང་འདི་ཡལ་སོང་ན་ནི་ཡང་ཁོ་སྔོན་མ་ནང་བཞིན་བྱས་ན་ནི་ལོ་གཅིག་ལ་སི་ལིན་ཌར་ཕུ་རི་14་བར་དུ་སྦྱང་ཆོག་རེད། དེ་ལ་ཟླ་བ་གཅིག་ལ་གཉིས་སྦྱང་ཆོག་རེད། གཉིས་ཡིན་གཅིག་མིན་གཅིག་ཁོ་དུས་ཚོད་ཉི་མ་14་ལྟ་གི་མ་རེད་ལ། ཁོ་ག་དུས་སྦྱང་ན་སོ་སོ་འདོད་མོས་འདྲ་ཅིག་རེད་ཤག་ལ། ལགས་སེ། ཨ་ནི་རླངས་རྫས་ཕུ་རི་གཅིག་དེ་གསར་པ་ལེན་དགོས་ཀྱི་ཡོད་ན། ཨ་ནི་འདི་ལ་ཡིག་ཆ་འདི་འདྲའི་ག་རེ་ག་རེ་དགོས་ཀྱི་རེད། ཡང་ཨ་ནི་ཡིག་ཆ་འདི་རག་ཡ་ལ་ཡང་ཉི་མ་ག་ཚོད་འགོར་གྱི་ཡོད་ན། དཔེ་བཞག་ན་རླངས་རྫས་ཕུ་རི་འདྲ་བོ་ཆ་བཞག་ན་གཞན་པ་ད་ལྟ་ང་ཚོ་གི་ཨེ་ཇེན་སི་གཞན་པ་འདྲ་བོ་ཆ་བཞག་ན་དགོས་མཁོ་གལ་ཆེ་ཤོས་ཡིག་ཆ་འདི་ར་ཤན་ཀར་དང་ང་ཚོ་ཨ་དྷར་ཀར་འདྲ་བོ་ཆགས་ཀྱི་འདུག་ང་ཚོ་དེ་ལ་དམིགས་བསལ་འདྲ་བོ་བོད་པ་རང་གི་ཆེད་དུ་དེ་ལ་ལའི་སེན་སི་འདི་བཙུགས་པ་ཡིན་དུས་ག་དུས་དེ་ལ་དགོས་ཡ་འདི་ང་ཚོ་RC་དང་ཨ་དྷར་ཀར་གང་གཉིས་མཉམ་དུ་ཡོད་ན་ང་ཚོར་འདི་གེ་སི་ཀ་ནེག་ཤན་འདི་རག་འགྲོ་གི་རེད་ཞུ་ཡ་ཡིན། ཨ་ནི་ཡིག་ཆ་འདི་རག་ཡ་ལ་ཉི་མ་ག་ཚོད་འགོར་ཡོད་ན། དེ་རག་པ་ཡིན་ན་ད་ལྟའི་ཆར་ད་ལྟ་སར་ཝར་དང་ཁོང་ཚོ་གང་ཅིའི་ཐོག་ནས་འགག་སྡོད་མ་ཐུབ་པས་དེ་མིན་ཆུ་ཚོད་3་ནང་རག་འགྲོ་གི་རེད་ཞུ་ཡ་ཡིན། ཨ་ནི་མི་སྒེར་དང་ཟ་ཁང་དང་མགྲོན་ཁང་དེ་འདྲས་ཀྱིས་ཡང་རླངས་རྫས་ཕུ་རི་ལེན་པ་ཡིན་ན། ཡང་ཡིག་ཆ་དང་རིན་གོང་དེ་འདྲའི་སྒང་ལ་ཁྱད་པར་དེ་འདྲ་ཡོད་ན། གལ་སྲིད་ཡོད་པ་ཡིན་ན་ཡང་ག་འདྲས་འགྲོ་བཞིན་ཡོད་རེད། སྤྱིར་བཏང་ད་ལྟ་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ད་ལྟ་དཔེ་བཞག་ན་ཟ་ཁང་འདྲ་བོ་ཆ་བཞག་ན་ཀི་ལོ་19་དེ་སྦྱང་གི་ཡོད་རེད། དཔེ་བཞག་ན་ནང་འདྲ་བོ་ཆ་བཞག་ན་ནི་ཀི་ལོ་14་དེ་སྦྱང་གི་ཡོད་རེད། ཀི་ལོ་14་དེ་ལ་ད་ལྟ་མར་དོ་དེ་ལ་སྒོར་མོ་990་རེད། ད་ལྟ་ཟ་ཁང་འདྲ་བོ་ཆ་བཞག་ན་སྒོར་མོ་2011་བྱིན་པ་དེ་རེད། ད་ད་ལྟའི་གི་གནས་སྟངས་འདྲ་བོ་ཆ་བཞག་ན་རྒྱ་གར་གཞུང་ལ་གེ་སི་གི་མེད་དུས་ག་ལ་ཁོ་གི་ད་ལྟ་ཕུ་རྒྱག་ཡ་དེ་ད་ལྟ་ཀོ་མར་ཤལ་དེ་ཕུ་རྒྱག་ཅེས་སྦྱང་གི་མི་འདུག་ཟ་ཁང་གི་ཆེད་དུ་ཕུ་རྒྱག་གི་མི་འདུག་ཟ་ཁང་ལ་ཡོད་མ་རེད། ཕུ་རྒྱག་གི་མི་འདུག་དམིགས་བསལ་གྱི་ཌོ་མེ་སི་ཊིག་རང་ཆེད་དུ་སྦྱང་གི་འདུག་དེ་སོང་ཟ་ཁང་ཚོ་ལ་ད་ལྟའི་ཆ་ལ་དཀའ་ངལ་དེ་ཏོག་ཙམ་མང་ང་འཕྲད་ན་བསམ་གྱི་འདུག་ལ། ཨ་ནི་གལ་སྲིད་ཡིག་ཆ་ཡོད་མཁན་ཞིག་ཡིན་ན་ལོ་གཅིག་ནང་ལོགས་ལ་ནི་གང་ལྟར་ག་རེ་རླངས་རྫས་ཕུ་རི་དེ་ག་ཚོད་རག་གི་ཡོད་རེད། གལ་སྲིད་ཡིག་ཆ་མེད་པ་ཡིན་ན་ཡང་རླངས་རྫས་ཕུ་རི་རག་ཡ་གི་ཆེད་དུ་ལ་ཡང་ཐབས་ལམ་འདྲ་བོ་ག་རེ་འདྲ་ཡོད་ན། ལགས་སོ། དཔེ་བྱས་ན་ད་ལྟ་ལོ་གཅིག་ལ་གལ་སྲིད་སོ་སོ་དེབ་ཡོད་པ་བྱས་ན་ལོ་གཅིག་ལ་ཐེངས་མ་14་སྦྱང་ཆོག་གི་འདུག་གལ་སྲིད་སོ་སོ་ལ་མེད་པ་ཡིན་ན་དེ་སྔོན་སོ་སོ་དེབ་རྙིང་པ་དེ་འདྲ་མི་དེ་འདྲ་ཡོད་ན་དེ་འདྲ་ཡང་སོ་སོ་ཡོད་ན་མིང་བསྒྱུར་བྱེད་ཡ་དང་དེ་གི་དངུལ་འཕར་མ་ག་རེ་ཡོད་ན་དེ་ཚོ་སྤྲད་བྱས་ནས་སོ་སོ་མིང་སྒང་ལ་བཟོ་ཡ་གི་ཐབས་ཤེས་བྱས་འདུག་ཡང་མིན་ན་ད་སོ་སོ་གི་ཨ་དྷར་དང་RC་ཀར་འཁྱེར་ནས་ཡང་ཆ་ཚང་གསར་པ་ཉོས་ནས་ཉོ་ཡ་ཅིག་རེད་ཤག་ལ། ལགས་སེ། ཨ་ནི་མ་འོངས་པ་ལ་གནས་སྟངས་འདི་ག་འདྲས་འདྲ་བོ་ཞིག་ཆགས་ཡོད་ན་བསམ་གྱི་འདུག་སྤྱིར་བཏང་མ་འོངས་པ་ལ་སྤྱིར་བཏང་ད་ལྟ་གེ་སི་འདྲ་བོ་ཆ་བཞག་ན་ཡང་ད་ལྟ་འདི་སྔོན་ལ་ཞུ་བ་ནང་བཞིན་གེ་སི་འདི་ག་དུས་ཡིན་ན་ཁོ་དཀའ་ངལ་འཕྲད་འཕྲད་འདྲ་ཅིག་རེད། དཔེ་བྱས་ན་ ཕྱི་ལོགས་ནས་རྒྱལ་ཁབ་ནས་སོ་སོ་རང་གི་ཐོན་སྐྱེད་མེད་དུས་སྐབས་དུ་ཁོ་ག་དུས་ཡིན་ན་དཀའ་ངལ་ཡོད་ཡོད་འདྲ་ཅིག་རེད། ད་འདི་ལ་ཐབས་ཤེས་གཙོ་ཆེ་ཤོས་ག་རེ་ཟེར་ན་སོ་སོ་ཡིག་ཆ་འདི་སོ་སོ་རང་མིང་སྒང་ལ་ཡོད་དེ་དཔེ་གལ་ཆེན་པོ་ཅིག་རེད་ཤག་རྒྱ་གར་ནང་ལ་དཔེ་བྱས་ན་སོ་སོ་ག་དུས་གཏན་གཏན་བར་དུ་ན་ཨ་དྷར་ཀར་སྒང་ལ་ང་ཚོ་གེ་སི་ཀ་ནེག་ཤན་གཅིག་ཉོ་ཆོག་འདུག་ཨ་དྷར་ཀར་སྒང་ལ་གེ་སི་ཀ་ནེག་ཤན་གཅིག་ཉོས་ཚར་བའི་རྗེས་ལ་བསྐྱར་དུ་དེ་འདྲ་ཁོང་ཚོ་གིས་ཅི་ཡང་གནང་གི་མི་འདུག་དེ་སོང་ཙང་ཨ་དྷར་ཀར་དེ་སོ་སོ་རང་སྒང་ལ་གེ་སི་ཡོད་པ་དེ་ཡིན་གཅིག་མིན་གཅིག་སོ་སོ་རང་སྒང་ལ་བཞག་ཡ་དེ་དཔེ་གལ་ཆེན་པོ་རེད་ཞུ་ཡིན། ཡང་དེ་ནས་ས་གནས་གཞན་པ་ལ་ཕེབས་འགྲོ་ན་སོ་སོ་གི་གནས་སྤོས་བྱེད་བྱས་ན་ཁོ་མུ་མཐུད་ནས་ད་ལྟ་གལ་ཆེ་ཤོས་དེ་སོ་སོ་མིང་སྒང་ལ་སོ་སོ་ཀ་ནེག་ཤན་དེ་གེ་སི་དེ་སུ་ཡོད་ཐབས་ཤེས་བཏང་ཡ་དེ་གལ་ཆེ་ཤོས་ཅིག་རེད་ཤག་ཞུ་ཡིན། སྤྱིར་བཏང་འདིར་ཞིག་ལ་ཨ་དྷར་ཀར་ནང་ལ་དཔེ་མཚོན་ན་གེ་སི་ཀ་ནེག་ཤན་ཅིག་ལེན་ཚར་བ་ཡིན་ན། ད་དེ་རྣམ་པ་ཚོ་འདི་ནས་མི་གཅིག་གིས་ད་ཕེབས་འགྲོ་བའི་སྐབས་ལ་མི་གཞན་པ་ལ་ཅིག་བཤུ་བ་དང་སྤྲད་པ་དང་འདི་འདྲ་གནང་ཡ་མི་འདུག་གང་ཡིན་ཟེར་ན་འདི་སོ་སོ་རང་ལ་ཡིན་པ་ཅིག་ནས་ས་གནས་ག་པར་ཕེབས་ན་འདི་མཉམ་དུ་ལ་གནས་སྤོས་བཏང་ནས་ཕེབས་འགྲོ་ཡ་ཅིག་རེད་ཤག་ཡང་དེ་མིན་གྱི་སྣང་མེད་བྱས་ནས་ཡང་འདི་ནས་གཡུག་བྱས་ཡང་ས་གནས་གཞན་པར་འགྲོ་ཡང་ཨ་དྷར་ཀར་བརྒྱུད་ནས་གེ་སི་གསར་པ་རག་གི་བསམ་ན་དེ་ཡང་རག་ཐབས་དཔེ་དཀའ་ལས་ཁག་པོ་རེད་ཤག་ལགས་སེ། ཨ་ནི་ད་གནས་སྟངས་ཨེ་འདྲ་འདྲ་ཞིག་གོ་འདུག་གལ་སྲིད་སོ་སོ་གི་ཐོ་འགོད་དེ་མེག་ལོར་ལ་བྱས་པ་བྱས་མེག་གྷན་ལ། མེག་གྷན་ལ་ཐོ་འགོད་བྱས་བྱས་ཡང་མ་གང་གི་ནས་ཡང་ག་རེ་རླངས་རྫས་དེ་ལེན་ཆོག་མེད་པ་གི་གནས་སྟངས་ཨེ་འདྲ་འདུག་འདི་ག་འདྲ་ཡིན་ན། ཨ་ལས་འདི་ཡོད་མ་རེད་ལ། གལ་སྲིད་ང་ཚོ་མེག་ལོར་གྷན་ཇི་ལ་གལ་སྲིད་གེ་སི་ཀ་ནེག་ཤན་ལེན་ན་ཡིན་གཅིག་མིན་གཅིག་ང་ཚོ་ཧི་མ་དུས་ཚོད་དཀོན་པ་ཅིག་སྐབས་ལ་ང་ཚོ་ས་གནས་བགོ་བཤའ་རྒྱག་ཡོད་རེད། དཔེ་བྱས་ན་མེག་ལོར་གྷན་ཇི་གི་གེ་སི་ཀ་ནེག་ཤན་ལེན་དང་འདི་འདྲ་ཁག་ཁག་བཞག་ཡོད། ད་འདི་འདྲའི་གི་ང་ཚོ་ད་ལྟའི་ཆ་ལ་འདི་དཀའ་ངལ་ཅི་ཡང་མེད་རེད། དཔེ་བྱས་ན་འདི་ནས་གེ་སི་ཀ་ནེག་ཤན་ལེན་ཚར་ན་སོ་སོ་ནོར་བུ་གླིང་ག་བསྡད་ན་འདྲ། ང་ཚོ་ད་ལྟ་ས་ར་བསྡད་ན་ག་པར་བསྡད་ན་ང་ཚོ་གེ་སི་མོ་ཊར་ལེན་ན་ཁོས་ལེན་ཆོག་ཆོག་རེད་ཞུ་ཡིན། ལགས་སེ། ཨ་ནི་རླངས་རྫས་ཕུ་རི་ལེན་ཕྱོགས་དང་འབྲེལ་ནས་ཡང་མི་མང་ལ་མཁྱེན་རྟོགས་ཀྱི་ཆེད་དུ་ལ་ནི་འབོད་སྐུལ་གནང་དགོས་པ་དེ་འདྲ་ཡོད་ན། ལགས་སོ། ད་ངས་སྤྱིར་བཏང་ད་ལྟའི་གི་གནས་སྟངས་འདྲ་བོ་ཆ་བཞག་ན་ནི་མི་མང་ཆེ་གིས་ད་གེ་སི་ང་ཚོ་དཀོན་པོ་འདུག་བསམ་ནས་ང་ཚོ་བཞི་ལྔ་ནང་ལ་སྦྱང་ཡས་འདུག་དེ་ཅི་རྩ་བ་རང་མ་བཏང་རོགས་གནང་ཞུ་ཡས་ཡིན། གང་ཡིན་ཟེར་ན་གེ་སི་གི་རིགས་འདི་སྤྱིར་བཏང་ཉེན་ཁ་ཅིག་ཡིན་དུས་ག་དུས་མང་པོ་ཅིག་ནང་ལ་བཞག་ན་ཡང་མེ་འབར་ཡ་དང་ཉེན་ཁ་ཆགས་འདུག་དེ་མ་ཟད་ཡང་ཁྲིམས་ཀྱིས་བཤད་ན་ཉར་ཡ་གི་ཉེས་པ་ཅིག་རེད་ཤག་དེ་སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་བྱུང་སོང་ན་ད་ནང་འདྲ་བོ་ཆ་བཞག་ན་སི་ལིན་ཌར་གཉིས་ཡིན་གཅིག་མིན་གཅིག་དགོས་ཡ་གལ་ཆེན་པོ་ཤག་གཅིག་ཐབ་བཏང་བྱས་གཅིག་ཟུར་དུ་བར་མ་བྱས། དེ་ཡོད་ན་ཁོ་སྦྱང་ཆོག་ཆོག་གཅིག་གཅིག་བྱས། དེ་ནས་གཉིས་དེ་ནི་ག་རེ་ཟེར་ན་ནམ་རྒྱུན་དུ་ད་སི་ལིན་ཌར་སོ་སོ་བེད་སྤྱོད་བཏང་བའི་སྐབས་ལ་ནང་ལ་ཐབ་དེ་ཚོ་མུ་མཐུད་ནས་ཡག་པོ་བསད་ཐུབ་ཡ་དང་། དེ་ནས་ཕྱི་ལོགས་ལ་ཡར་མར་ཕེབས་པའི་སྐབས་ལ་མ་ཅུ་མོ་མེ་དེ་མར་བསད་ཐུབ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། དེ་དང་དེ་ནས་ད་ལྟ་ནང་ལ་ད་ལྟ་ད་ལྟའི་གནས་སྟངས་ད་འདི་འདྲའི་དཀའ་ངལ་སྐབས་ལ་སོ་སོ་གིས་སྤྱིར་བཏང་འདི་ཆུ་ཚ་བོ་སྒང་ལ་དཔེ་བྱས་ན་ཁ་ལག་བཟོ་བའི་སྐབས་ལ་ཆུ་ཚ་བོ་དེ་འདྲ་ཁ་ལག་ནང་ཆུ་ཚ་བོ་བཟོས། དེ་ནས་ཡང་ཐབ་དེ་ཚོ་ཆུ་ཚ་བོ་དེ་བེད་སྤྱོད་བཏང་བཟོས་ན་ཡང་ཁོ་གེ་སི་དེ་ཡང་སོ་སོ་བེད་སྤྱོད་མང་ང་བཏང་ཡ་དང་འདི་འདྲ་བྱེད་ཀྱི་རེད་བ། ཡང་སྤྱིར་བཏང་བཟང་སྤྱོད་འདྲ་བོ་བྱས་ན་སོ་སོ་གིས་བེད་སྤྱོད་ཉུང་བ་བཏང་ན་གེ་སི་དེ་སོ་སོ་གིས་ཉུང་བ་བེད་སྤྱོད་བཏང་ན་མི་གཞན་པ་ཅིག་ལ་སོ་སོ་ལེན་མ་དགོས་པ་ཡིན་ན་མི་གཞན་པ་ལ་ཕན་ནས་བཟང་སྤྱོད་ཆོས་སྤྱོད་ཕྱོགས་ནས་སོ་སོ་ཡང་ཅིག་ཕན་པ་འདྲ་ཞུ་གི་ཡིན། འཇམ་དབྱངས་ནོར་བུ་ལགས་ཀྱིས་ང་ཚོའི་ལེ་ཚན་ནང་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་ཡ་ཡིན།